སྐད་ཅིག་སློབ་དཔོན་འཕགས་པ་གིས་དུས་སྔ་མ་ལ་སོགས་པའི་གི་ཆ། དུས་མ་འོངས་པ་ལ་སོགས་པའི་གི་ཆ། དེ་ནི་ཆ་གཉིས་ཨེ་ཡོད་མི་ཡོད། ད་ལྟ་བ་ལ་སོགས་པའི་གི་ཆ་དེ་གསུམ་ཡོད་མི་ཡོད། མེད་ན་དེ་ནི་མ་འོངས་ད་ལྟ་རྒྱུན་ཙམ་པ་མི་འཐད་ལ། ཡོད་ན་དེ་ནི་དབུས་ཀྱི་དེ་ནི་ད་ལྟ་རྣམ་ཤེས་སྐད་ཅིག་མ་དེ་ཆ་ཅན་ཡིན་པར་ཐལ་ལོ་ཞེས་གསུངས་ནི་རེད་དེ་གོ། སྐད་ཅིག་གསུམ་གྱི་བདག་ཉིད་སུ། སྐད་ཅིག་གཅིག་པ་མི་སྲིད་འགྱུར། སྐད་ཅིག་གཅིག་པ་མི་སྲིད་ན་གསུམ་གྱི་བདག་ཉིད་ཡིན་པ་ཉམས་ཟེར་ནས། དེ་ནི་ཆོས་ཀྱི་ས་པའི་གི་དེ་རིགས་པ་དེ་ཕར་གཏོང་བ། དེ་རིགས་པ་དེ་གཏོང་འོང་དུས་ད་དེ་ཆ་ཙམ་རེད་དེ་ཡོད་ན་སྐད་ཅིག་ཙམ་རེད་གསུངས་ནི་རེད། ཆ་ཙམ་རེད། ད་ལྟ་སྐད་ཅིག་མ་གཅིག་དེ་འདས་པ་ལ་སོགས་པའི་ཆ་གཅིག་མ་འོངས་པ་ལ་སོགས་པའི་ཆ་གཅིག་ད་ལྟ་བ་ལ་སོགས་པའི་གི་ཆ་གཅིག་ཡོད་དེ་ཡོད་ན་གསུངས་རེད། དེ་ཡོད་དེ་ཡོད་ན་དེ་སྐད་ཅིག་ཆ་མེད་གཅིག་མ་རེད། ཆ་ཙམ་རེད་གསུངས་ནི་རེད། སྐད་ཅིག་ཙམ་རེད་གསུངས་ནི་རེད། དེ་སྐད་ཅིག་གསུམ་གྱི་བདག་ཉིད། སྐད་ཅིག་རེ་རེ་ཡང་སྐད་ཅིག་གསུམ་གྱི་བདག་ཉིད་ཡིན་པའི་གི་ཟེར་ན་སྐད་ཅིག་གཅིག་པ་ཞེས་བྱ་བ་ཞིག་ཁྱོད་ལ་མི་སྲིད་པར་ཐལ་གསུངས་ནི་རེད། སུ་ཡིན་ན་འདྲ་འདྲ་རེད་དུ་ཡོད་རེད་དེ་གསུངས་རེད། སྐད་ཅིག་གཅིག་པ་མི་སྲིད་ན་གསུམ་ཡིན་ཟེར་ན་ཁྱོད་ཀྱི་དམ་བཅའ་དེ་ཉམས་དུ་ཡོད་རེད། ད་དེ་རང་རྒྱུད་ཀྱི་གཏན་ཚིགས་ལ་དུས་ཟེར་ན་ཕར་སྐྱོན་ཅིག་གཏོང་འོང་གི་འདུག་ལེ། དེ་ནས་དེའི་གི་སྐྱོན་དེ་དེ་ནས་སྐྱོན་སྤོང་བཟོ་ལུགས་དེ་བདེ་ལེགས་ཉི་མ་གི་འདི་ན་བཟོ་ནས། དེ་ནས་ད་ལྟ་ད་དེ་དེ་བཟོ་རེད། དེ་དུས་ཆོས་ཀྱི་ས་པཎ་གྱི་དཔེར་ན་འདས་པ་ལ་སོགས་པའི་ཆ། མ་འོངས་པ་ལ་སོགས་པའི་གི་ཆ་དེ་ཨེ་ཡོད་མི་ཡོད་དྲི་འདི་གི་དེ། དེའི་རྣམ་ཤེས་དེ་མོ་གཤམ་གྱི་བུ་ལ་སོགས་པའི་ཆ། དེ་ནས་རི་བོང་གི་རྭ་ལ་སོགས་པའི་ཆ་གཉིས་ཨེ་ཡོད་མི་ཡོད་རྫས་དེ་ལ་འདྲ་འདྲ་རེད་གསུངས་ཡོད་རེད། དུས་ཀྱི་དབང་དུ་ཟེར་གྱི་ན་དུས་འདས་པ་དང་མ་འོངས་པ་དེ་དངོས་པོ་ཡོད་ལེ་མ་རེད་དུས། དེའི་ཟེར་ན་འདས་པ་ལ་སོགས་པའི་ཆ་རྫོགས་འདུག་གི་དེ་དང་མ་འོངས་པ་ལ་སོགས་པའི་གི་ཆ་རྫོགས་འདུག་གི་གཉིས་པོ་དེ་རི་བོང་གི་རྭ་ལ་སོགས་པའི་ཆ་དེ་དང་མོ་གཤམ་གྱི་བུ་ལ་སོགས་པའི་ཆ་ཨེ་ཡོད་རྫས་དེ་ལ་འདྲ་འདྲ་རེད་གསུངས་ནི་རེད། དེ་འདྲ་འདྲ་རེད་གསུངས་ན་མོ་གཤམ་གྱི་བུ་ལ་སོགས་པའི་ཆ་སུ་ཡོད་མ་གསུངས་ནི་རེད། དེ་ནས་རི་བོང་གི་རྭ་ལ་སོགས་པའི་ཆ་ཡང་སུ་ཡོད་མ་གསུངས་ནི། ཚོགས་འདུག་ས་སུ་ཡོད་ལེ་མ་རེད་ལེ་གསུངས་ནི་རེད། དེ་མེད་ཚར་དུས་ད་ལྟ་སྐད་ཅིག་ཆ་མེད་རེད་དུ་ཡོད་རེད་ཟེར་འོང་གི་དེའི་རིགས་པ་དེ་ད་ལྟ་བདེ་ལེགས་ཉི་མས་ཚུར་ཁུར་ནས། དེ་ནས་དེའི་དུས་གསུམ་པོ་དེ་ད་ལྟ་སྐད་ཅིག་དུས་མཉམ་དུ་ཡོད་ལེ་མ་རེད། དུས་མཉམ་དུ་མེད་ཚར་དུས་ས་ལ་འདི་འདི་གཉིས་དེ་བར་དུ་ཆོད་རྫོགས་ཟེར་ཡོད་མ་རེད་གསུངས་ནས་དེ་ནས་ཚུར་ཅིག་དེ་ནས་བཤད་དུ་ཡོད་རེད། དེའི་སྐྱོན་སྤོང་དེ་དེ་ནས་ཁ་རོག་རེད་དུ་ཡོད་རེད། དེ་ཁ་རོག་རེད་འདུག་རྒྱུ་མཚན་ཅི་རེད་ཟེར་ན་རྒྱུ་མཚན་གཉིས་བཤད་རྒྱུ་ན་དེ་ནས་ཧ་གོ་འོང་ས་ཡོད། རྒྱུ་མཚན་གཅིག་དེ་ད་ལྟ་དཔལ་ལྡན་ཟླ་བའི་ལུགས་དེ་རང་རྒྱུད་པ་ལ་དེ་ནས་སྐྱོན་བརྗོད་འོང་དུས། དེ་ནས་ད་ལྟ་དཔལ་ལྡན་ཟླ་བའི་སྐྱོན་གྱི་བརྗོད་ཡོད། དེའི་སྐྱོན་སྤོང་དེ་ལ་བལྟ་འོང་གྱིན་ན། དེ་ནས་འདས་པ་དང་མ་འོངས་པ་ཟེར་མི་ཅིག་ཁྱོད་རང་གི་བློ་ངོ་དེ་ན་ལ་ཡོད་པ་བཟུང་ཚར་ནས་བཟུང་སྟེ་ལྟོས་ས་ཡོད་རེད་གསུངས་ནས་ཐལ་འགྱུར་བའི་ལུགས་ལ། དེ་ནས་འདི་འདྲ་རེད། དེ་ནས། ད་དབུ་མ་འཇུག་པ་གི་ནང་དེ་ན་ལ། ཕྲད་མ་ཕྲད། རྒྱུ་འབྲས་ཕྲད་མ་ཕྲད་དཔྱད་པ་བཟོ་ནས། དེ་ནས་ཕྲད་ན་ནི་རྒྱ་མཚོ་ཆེན་པོའི་ཆུ་ལྟར་དུ་རོ་གཅིག་ཏུ་སོང་ནི་རེད་དེ་སྐྱེ་ས་སྐྱེ་ས་མི་འཐད། མ་ཕྲད་ན་ནི་རི་ཕར་ཚུར་བཞིན་དུ་འཕེན་ས་འཕེན་ས་མི་འཐད་ཟེར་ནས་དཔལ་ལྡན་ཟླ་བས་དེ་འདྲའི་ཕར་བཀག་ཡོད་དུས། དེ་ནས་དངོས་པོ་སྨྲ་བ་རྣམས་ཀྱིས་ཚུར་རྩོད་འོང་ནས་ཚུར་རྩོད་འོང་དུས་ས་ལ། ཁྱོད་ཀྱིས་དེ་ནས་ཁྱོད་དབུ་མ་པ་རྣམས་ཀྱིས་སུན་འབྱིན་མཛད་ཀྱི་རིགས་པ་དེ་དང་། དངོས་པོ་སྨྲ་བ་རྣམས་ཀྱིས་སུན་དབྱུང་མཛད་ཀྱི་དེ་ནས་དམ་བཅའ་གཉིས་པོ་དེ། ཕྲད་ནས་དེ་ནས་སུན་འབྱིན་པ་ཡིན་ཟེར། མ་ཕྲད་ནས་སུན་འབྱིན་པ་ཟེར་བ་ཡིན་ཞེས། དཔྱད་པ་དེ་ཁྱོད་རང་ལ་ཡང་དེ་ནས་མཚུངས་རུང་ལས། དེ་མཚུངས་འོང་ན། ཁྱོད་དབུ་མའི་རིགས་པ་དེ་གིས་དངོས་པོ་སྨྲ་བའི་དམ་བཅའ་སུན་འབྱིན་པ་མི་འཐད་པར་ཐལ། ཕྲད་ནས་འབྱིན་པ་མི་འཐད། མ་ཕྲད་པར་འབྱིན་པ་མི་འཐད་ཟེར་ནས། དེ་འདྲ་ཟེར་ནས་དེ་ནས་ད་ལྟ་སྐྱོན་གྱི་ཚུལ་བརྗོད་དངོས་པོ་སྨྲ་བ་རྣམས། དེ་འདྲ་ཟེར་ནས་དངོས་པོ་སྨྲ་བ་རྣམས་ཀྱི་སྐྱོན་བརྗོད་འོང་དུས་དེ་ན་ལེགས་ལྡན་འབྱེད་ཀྱི་སྐྱོན་སྤོང་གྱིས་མཛད་སོང་ལ། ལེགས་ལྡན་འབྱེད་ཀྱི་སྐྱོན་སྤོང་ག་རེ་མཛད་ལེ་རེད་ཟེར་འོང་ན། ད་ནི་རྒྱུ་འབྲས་ཕྲད་མ་ཕྲད་དཔྱད་རྒྱུ་དེ། རྒྱུ་འབྲས་གཉིས་ཀ་དངོས་པོ་རེད་དུ་ཡོད་རེད་དུས་དངོས་པོ་ལ་དེ་ནས་ཕྲད་མ་ཕྲད་ཀྱི་དཔྱད་པ་དེ་འཇོག་རེད། དེ་ནས་ཁོ་ཅག་གིས། དེ་ནས། ད་ལྟ། ད། ཕར་རིགས་པ་གཏོང་འོང་རྒྱུ་དེ་སྐྱེ་ས་སྐྱེ་ས་ཀྱི་རྒྱུ་འབྲས་ལ་དེ་ནས་བཞག་ལེ་ཡིན། ཁྱོད་ཀྱི་རིགས་པ་ཚོ་གཏོང་འོང་རྒྱུ་དེ་ལྟོས་འཇོག་གི་རྒྱུ་འབྲས་ལ་བཞག་ཡིན་ད་དུས་ལྟོས་འཇོག་གི་རྒྱུ་འབྲས་ལ་ཕྲད་མ་ཕྲད་ཀྱི་དཔྱད་པ་དེ་འཇོག་མ་རེད་ཟེར་ན། དེ་ནས་དཔེར་ན། དེ་ནས་དམ་བཅའ་རྫོགས་འདུག་རྒྱུ་དེ་དང་། དེ་ནས་སུན་འབྱིན་མཛད་ཀྱི་རིགས་པ་རྫོགས་འདུག་རྒྱུ། དེ་ནས་དེ་ཚོ་ཐམས་ཅད། དེ་ནས། སྤྱི་མཚན་རེད་དུ་ཡོད་རེད། སྤྱི་མཚན་ནི་ཕྲད་མ་ཕྲད་ཀྱི་དེ་ནས་དཔྱད་པ་ཡོད་མ་རེད། ཚད་མ་རྣམ་འགྲེལ་གྱི་གནས་སྐབས་སུ་ཀུན་རྫོབ་པ་ཡི་དངོས་རྣམས་ལ་དེ་ཉིད་གཞན་ཉིད་འགོག་པར་འགྱུར་གསུངས་ཀྱི་ཡོད་རེད་དུས། དེ་ཚོ་ལ་ཕྲད་མ་ཕྲད་ཀྱི་དཔྱད་པ་དེ་འཇུག་པ་མ་རེད། དེ་འདྲ་ཟེར་ནས་ལེགས་ལྡན་འབྱེད་ཀྱིས་དེ་ནས་སྐྱོན་སྤོང་གྱིས་བཟོས་སོང་ལ། དེའི་སྐྱོན་སྤོང་བཟོ་འགྲོ་རྒྱུ་དེ་ལ་དཔལ་ལྡན་ཟླ་བས་དེའི་སྐྱོན་སྤོང་ངོ་མ་དོ་མ་སོང་ལ། ཅི་རེད་ཟེར་འོང་ན་ཁྱོད་ཀྱིས་སྐྱེ་ས་སྐྱེ་ས་ཀྱི་རྒྱུ་འབྲས་མཛད་དེ་ན་ལྟོས་འཇོག་གི་རྒྱུ་འབྲས་མཛད་དེ་ན། བློ་ངོ་དེ་ན་ལ་ཡོད་པ་ཅིག་ཁས་ལེན་ཚར་ལས་བཟོས་ཏེ་དངོས་པོ་རང་བཞིན་གྱིས་གྲུབ་པ་ཁས་བླངས་པ་དང་འདྲ་འདྲ་རེད། ད་ལྟ་རྒྱུ་འབྲས་ཀྱི་དེ་དང་དཔྱད་པ་འདྲ་འདྲ་རེད་གསུངས་ལ་རེད། རྒྱུ་འབྲས་ཟེར་མི་དོན་ལ་གྲུབ་བསྡད་མི་སུ་གཅིག་ཡོད་མ་གསུངས་ལ་རེད། རྒྱུ་འབྲས་ཟེར་མི་དོན་ལ་གྲུབ་བསྡད་པ་མེད་ན་ཡང་དཔྱད་པ་བཟོ་འོང་དུས་ཕྲད་མ་ཕྲད་ཀྱི་དཔྱད་པ་དེ་འཇུག་རྒྱུ་ཡོད་པ་ཇི་ལྟ་བ་དེ་བཞིན་དུ་ཁྱོད་ཀྱི་སུན་དབྱུང་མཛད་དང་དེ་ནས་འབྱིན་མཛད་རྣམ་པ་གཉིས་པོ་དེ་དངོས་པོ་རང་བཞིན་གྱིས་གྲུབ་པ་མེད་ཟེར་ནས་ཁས་བླངས་བསྡད་ན་ཡང་ཁྱོད་བློ་ངོ་དེ་ན་ལ་ཡོད་ཚར་དུས་ས་ལ་ཕྲད་མ་ཕྲད་ཀྱི་དཔྱད་པ་དེ་འདྲ་འདྲ་འཇོག་རེད། དཔལ་ལྡན་ཟླ་བས་གསུངས་ཡོད་རེད། རྒྱུ་མཚན་དེ་ཉིད་ཀྱིས་ཟེར་ན། ད་ལྟ་ཚད་མ་རིགས་གཏེར་གྱི་ནང་ལ་སྐྱོན་སྤོང་བཟོ་འོང་རྒྱུ་དེ་ཡང་དེ་ནི་སེམས་ཙམ་པ་གཞིར་བཞག་བཟོས་ནས་དེ་ནི་སྐྱོན་སྤོང་གི་བཟོས་ཡོང་ནི་རེད་མ་གཏོགས་པ་གི་དབུ་མ་པ་གཞིར་བཞག་བཟོས་ནས་དེ་ནི་འགྲོ་མ་སོང་ནི་རེད། དེ་ཟེར་ཡོང་དུས་ས་ལ་འདི་གི་ད་ལྟ་ཐལ་འགྱུར་བའི་གི་ལུགས་ལ་དེ་ནི་ལྷག་པར་དུ་དེ་ནི་འགྲོ་ལེ་མ། ཐལ་འགྱུར་བའི་གི་ལུགས་ལ་ལྷག་པར་དུ་འགྲོ་ལེ་མ། དེ་ནས་དེ་ཟེར་ཡོང་དུས་ས་ལ་སྐྱོན་བྲལ་ཟེར་ན་དུས་འདས་པ་ལ་ལྟོས་པའི་གི་ཆ་དེ་ཨེ་ཡོད་མི་ཡོད་བཟོ་རྒྱུ་དེ་དང་ཤར་ཕྱོགས་ལ་སོགས་པའི་ཆ་ཨེ་ཡོད་མི་ཡོད་བཟོ་ལེ་གཉིས་པོ་དེ་འདྲ་འདྲ་རེད་དུ་ཡོད་རེད། ད་ལྟའི་དཔལ་ལྡན་ཟླ་བའི་ལུགས་ལ་ཀྱེ། ཡང་དེའི་ནང་ནས་ལྷག་པར་དུ་དེ་ནི་རྗེ་གི་འདི་བྱིས་པ་དངོས་པོ་བ་བཟོ་འདུག་རྒྱུ་འདི་ལ་ནི་ལྟོས་མི་སྨོས་མི་དགོས་པ་རེད། སྨོས་མི་དགོས་པ་ཅི་རེད་ཟེར་ན་དུས་འདས་པ་རེད་ཟེར་ལེ། དུས་འདས་པ་རེད་དེ་དེའི་དངོས་པོ་ད་ལྟ་བ་དེ། དེ་ནས་ད་ལྟ་མྱུ་གུ་ཞིག་པ་དེ་མྱུ་གུ་སྐད་ཅིག་དང་པོ་ཞིག་པའི་གི་ཞིག་པ་དེ་དང་མྱུ་གུ་སྐད་ཅིག་གཉིས་པ་དེ་གཉིས་དུས་མཉམ་རེད་ཟེར་དུ་ཡོད་རེད། དེ་ནས་ཡོད་རེད་དེ། དེ་ནས་དེ་ཟེར་འོང་ལ་ཡིན་ན། དེ་ནས་ད་དང་པོ་མྱུ་གུ་སྐད་ཅིག་དང་པོ་སྐྱེ་དེ་སྐྱེ། དེ་ནས་མྱུ་གུ་སྐད་ཅིག་གཉིས་པ་སྐྱེ་ཞེས་པ་ལྟ་བུ། དེ་ནས་མྱུ་གུ་ལ། མྱུ་གུ་དེ་ནི་རྒྱུ་འབྲས་ལྟ་བུ་ལ་དབང་དུ་བྱས་ན་མྱུ་གུ་སྐད་ཅིག་དང་པོ་དང་གཉིས་པ་གཉིས་ཀྱི་བར་དུ་ལ་བྱིས་པ་དངོས་པོའི་ཆོས་སོང་ལ་རྫོགས་ནས་བཤད་རྒྱུ་ཅི་མེད་ལེ། དེ་ནི་མྱུ་གུ་སྐད་ཅིག་དང་པོ་ཞིག་པའི་གི་ཞིག་པ་དེ་ནམ་སྐྱེ་དུ་ཡོད་ཟེར་ན་མྱུ་གུ་སྐད་ཅིག་གཉིས་པ་དེ་དང་དུས་མཉམ་དུ་སྐྱེ་དུ་ཡོད་རེད། རེད་དེ་གོ་འོན་ཀྱང་ལས་འབྲས་ལ་སྐྱེ་དཀའ་མོ་རེད། ལས་འབྲས་ལ་སྐྱེ་ཆུང་དུས་དཀའ་འདུག་ཟེར་ན་དང་པོ་ལས་དགེ་བ་དང་མི་དགེ་བ་ག་རེ་བསགས་དགོས་ཀྱི་ཡོད་ན་བསགས་ད་ལོང་འདྲ་ལ། ད་ལོང་འདྲ་བསགས་ཚར་དུས་ལས་དེ་འགག་འགག་ཚར་མ་ཐག་ཏུ་ཞིག་པ་དེ་སྐྱེ། ཞིག་པ་དེ་གནས་འགྲོ་དུས་ལས་སྨིན་མ་དེ་ནི། ལས་དེ་མི་སྨིན་ལས་ཀྱི་རྒྱུན་དེ་མེད། ལས་ཀྱི་མི་སྨིན་སྐྱེ་ལས་དེ་རྒྱུན་དེ་མེད་ཚར་དུས་ས་ལ་ད། ཚེ་ཕྱི་མ་ལྟ་བུ་ལ་སྨིན་འོང་རེད་དེ་ཚེ་ཕྱི་མ་མ་ཐོབ་ཀྱི་བར་དུ་ལ་ཞིག་པ་དེ་གས་དེ་ནི་རིགས་འདྲ་སྐྱེ་འགྲོ་ལེ་རེད། དེ་གས་དེ་ནི་བར་དུ་ཆོད་བལྟས་དུ་ཡོད་རེད་དེ་དེ་ནི་ཞིག་པའི་བར་དུ་དེ་འདྲ་ལུས་ཆོད་ཀྱི་ཡོད། དེ་ནི་ཆོད་ཀྱི་ཡོད། དེ་ནི་དེ་ཞིག་པའི་བར་དུ་ཆོད་ཀྱི་ཕྱིར། དཔེར་ན་ཆུ་བར་དུ་ཆོད་པའི་རི་ཕན་ཚུན་བཞིན་ནོ། འདོད་ན་ཐ་སྙད་དུ་སྔོན་གྱི་ཤིང་གི་ས་བོན་དེ་དང་སྲིད་ཀྱི་ཤིང་དོན་གཉིས་པོ་དེ་གཞན་ཡིན་པར་ཐལ་ལོ། དེ་ཡང་འདོད་ན་གང་ཚེ་འཇིག་རྟེན་ས་བོན་ཙམ་བཏབ་ནས། བདག་གི་བུ་འདི་སྐྱེས་ཀྱི་ན་ཟེར་ཅན་ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེས་ན་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཅེས། སྔར་སྲིད་ཀྱི་ལྗོན་ཤིང་ཆེན་པོ་ལ་མཛུབ་གུ་བཙུགས་ནས་འདི་ལྗོན་ཤིང་འདི་ངས་བཙུགས་སོ་ཟེར། དེ་རིང་ཟེར་འོང་དུས་ལྗོན་ཤིང་ཆེན་པོ་འདི་འདྲ་ཅིག་ཁྱོད་དང་པོ་དེ་ནས་བཙུགས་ཀྱི་མ་རེད། ས་བོན་གྱིས་བཏབ་ལེ་རེད། དེ་ས་བོན་དང་དེ་ནས་སྲིད་ཀྱི་ལྗོན་ཤིང་ཆེན་པོ་གཉིས་པོ་དེ་ཁ་ཁ་ཡིན་པ་འཛིན་དུ་ཡོད་མ། ས་བོན་ཙམ་ས་འོག་ཏུ་མནན་པ་ལ་བརྟེན་ནས་བཏང་ནས་ལྗོན་ཤིང་འདི་ངས་བཙུགས་བཟོ་འདུག་རེད་དུས་དེ་ནས་ས་བོན་དང་ལྗོན་ཤིང་གཉིས་པོ་འདི་གཞན་ཡིན་བསམ་ཤེས་ཡོད་མ་རེད་གསུངས་ནི་རེད། དེ་ནས་འདི་དྲན་པ་གྱིས་ཞེས་གསུངས། ཅེས་བཀོད་པ་འདི་དྲན་པ་གྱིས་ཞེས་གསུངས། དེ་ནས་རང་སྡེ་དངོས་པོ་སྨྲ་བ་དག་གིས་ལས་འབྲས་ཀྱི་སྟེང་དུ་ཆུད་མི་ཟ་བ་དང་། ཐོབ་པ་དང་ཀུན་གཞི་རྣམ་པར་ཤེས་པ་ཁས་ལེན་པ་དང་ཕྱིས་བྱིས་པ་དངོས་པོ་བ་ཁས་ལེན་པ་རྣམས་དབུ་མ་ཐལ་འགྱུར་བའི་ངོས་ནས་འཁྲུལ་བ་ཡིན་པ་མཉམ་པོ་ལ་སྔ་མ་ཙམ་ནས་སངས་རྒྱས་པའི་གྲུབ་མཐའ་སྨྲ་བ་རེ་རེའི་ལུགས་ཡིན་ལ། བྱིས་པ་དངོས་པོ་བ། ཆོས་འདི་བ་ལས་ཕྱི་རོལ་དུ་བྱེད་པ་མུ་སྟེགས་བྱེ་བྲག་པའི་གྲུབ་མཐའ་ཡིན་གྱི་ནང་པའི་གྲུབ་མཐའ་ལ་མེད་པས་ཤིན་ཏུ་མི་འཐད་པའི་གནས་སོ་ཞེས། དེ་བས་ད་ལྟ་ལྟ་བ་ངན་སེལ་གྱི་གནས་སྐབས་སུ་འདི་ལ་དེ་ལས་ཀྱང་སྨད་པའི་གནས་སུ་ཐལ་བ་ཟེར་འདི་བརྗོད་ད་དེ་རིང་དུ། དེ་ནི་གནས་སོ། དཔལ་ལྡན་ཟླ་བས་ཀུན་གཞི་ལས་འབྲས་ཀྱི་རྟེན་ཡིན་པ་འགོག་པའི་རིགས་པ་དེ་བྱིས་པ་དངོས་པོ་ལ་ཡང་མཚུངས་ཏེ། གང་ཚེ་རང་བཞིན་སྐྱེས་ཏེ་མི་འགག་པ། དེ་ཚེ་ཞིག་དངོས་མེད་ཀྱང་འཛིན་ནུས་སྲིད། ལ་ལ་ལས་འགགས་ཡུན་རིང་ལུས་ལས་ཀྱང་། འབྲས་བུ་ཡང་དག་འབྱུང་བ་རིག་པར་གྱིས་ཞེས། དེ་ནི་ཁ་བོས་ནས་སྒྲ་བརྡ་ལས་གསུངས་རེད། གཞན་དུ་ན་ཀུན་གཞི་རྣམ་པར་ཤེས་པས་མ་རིག་པ་ཅི་ཞིག་ཟད་ནས་ཆད་པས་བཅད། དེས་ན་ཀུན་གཞི་སོགས་ལས་འབྲས་ཀྱི་སྟེང་དུ་མེད་ཀྱང་། ལས་འགགས་ནས་ཡུན་རིང་པོ་ལོན་ཀྱང་འབྲས་བུ་འབྱུང་བ་མི་འགལ་བའི་ཤེས་བྱེད་དུ་ལས་རང་བཞིན་གྱིས་མི་འགག་པའི་ཕྱིར་ཞེས་བཀོད་ཅིང་། རྩ་བ་ཤེས་རབ་ལས་ཀྱང་དེ་ལྟར་གསུངས་པས། ཐ་སྙད་དུ་གཞན་སྐྱེ་མེད་པའི་ཚུལ་གོ་ན། འདི་མི་གོ་བའི་དོན་མེད་ཀྱང་། རང་གི་རྟོག་པ་ལ་གང་ཤར་ཚད་མ་ཟད་པ་དག་གིས་འདི་མ་གོ་བར་སྣང་ངོ་གསུངས་པ་རེད། དེ་ཡང་ལས་འབྲས་ཀྱི་བར་དུ་བྱིས་པ་དངོས་པོ་བ་དགོས་ཤེས་ཨེ་འདུག་མི་འདུག་གང་ཚེ་རང་བཞིན་སྐྱེས་ཏེ་མི་འགག་པ། དེ་ཚེ་ཀུན་གཞི་མེད་ཀྱང་འདི་ནི་ལས་དེ་རང་བཞིན་གྱིས་འགག་ཏུ་ཡོད་ལེ་མ་རེད། དེའི་རྒྱུ་མཚན་གྱིས་ཀུན་གཞི་མི་དགོས་རྫོགས་འདུ་ཞིག་ཡོད་ལེ། དེ་ཡིན་དུས་གང་ཚེ་ལས་ལ་སྐྱེ་བ་མེད། འདི་ལྟར་རང་བཞིན་མེད་དེ་ཟེར། དེ་གང་ཚེ་ལས་དེ་མ་སྐྱེས་པ། དེ་ཚེ་ཞིག་དངོས་མི་དགོས་སོ་ཞེས་ལས་སྐྱེ་བ་མེད་པ་དང་འགག་པ་མེད་པའི་སྒོ་ནས་ལས་འབྲས་ཀྱི་དེ་ནས་ལས་འབྲས་ལ་རྟག་ཆད་སྤོང་ཚུལ་གསུངས་པ་ཡིན་པས། དེའི་དོན་དེ་ཁོ་ན་འདི་མི་གོ་གནས་མེད་གསུངས་པ་རེད། འདི་ད་མི་གོ་བར་སྣང་ངོ་། ཞིབ་པར་གཞན་དུ་འཆད་ཅིང་ངག་ལས་ཤེས་སོ་གསུངས། ཡང་ཆུ་བོ་གང་གི་གོ་ས་ན་རིགས་དྲུག་གི་མིག་ཤེས་དྲུག་གིས་བལྟས་པའི་ཚེ། མིག་ཤེས་ཡུལ་དྲུག་པོ་མ་འཁྲུལ་བར་མཚུངས་པས། དེའི་ཡུལ་དྲུག་པོ་ཡོད་པ་ཡོད་མཚུངས་སུ་འདོད་པ་ནི་དབུ་མ་ཐལ་འགྱུར་བའི་ལུགས་ལས་འདས་ཤིང་དངོས་སྟོབས་ཀྱི་རིགས་པ་དང་འགལ་ཏེ། ད་འདི་རྗེ་གི་ལྕགས་གཟོང་མེས་བསྲེགས་ཏེ་དམར་འབར་བར་གྱུར་པ་ལ་མི་སྲིད་པའི་རིག་སྔགས་དང་ལྡན་པ་ཞིག་གིས་ལག་པས་རེག་པའི་ཚེ་ན། དེ་ནས་ལྕགས་གཟོང་གི་རེག་བྱ་དེ་ཚ་ཞིང་སྲེག་པའི་རྣམ་པ་ཅན་དུ་མི་སྐྱེ་གསུངས་ནས་ཞུས། དེ་ཚ་ཞིང་སྲེག་པའི་རེག་པ་ཅན་ཡང་དུ་མི་སྐྱེ་བ་ནི། དེ་ནི་རིག་སྔགས་བཟླས་པའི་ཆུས་ལག་པ་བཀྲུས་པ་ལ་སོགས་པའི་གི་རྟེན་ལ་ཡིན། དེ་ལྟ་བུའི་རིག་སྔགས་བཟླས་པ་དང་བྲལ་བ་དག་གིས་ཀྱང་རུང་དེ་ལ་ལག་པས་རེག་པའི་གི་ཚེ་ན་རེག་བྱ་དེ་ཚ་ཞིང་བསྲེག་པའི་རྣམ་པ་ཅན་དུ་སྐྱེ། དེ་ལྟར་ན་མི་བསྲེག་པ་དང་བསྲེག་པའི་རེག་བྱ་གཉིས་ཀ་ཡང་ཀྱང་རུང་དེའི་རེག་བྱ་ནི་ཟ་དགོས་ལ། ལུས་ཤེས་ཚད་མ་གཉིས་ཀྱིས་དེ་ནི་གཞལ་བའི་གི་དོན་དེ་གཉིས་ནི་གཅིག་པ་མ་ཡིན་པས། དེའི་ཕྱིར་ན། དེ་ནས་ལུས་ཤེས་སྐྱེ་ཡུལ་གྱི་གྲང་བ་འཇལ་སོང་ན་ཡང་། དེ་ནས་ལུས་ཤེས་དེ་འཁྲུལ་བ་ཡིན་བཟོ་མི་དགོས། ཀྱང་རུང་གི་རེག་བྱ། དེ་ཡང་དེ་ནས་རེག་བྱ་ད་ལྟ་གྲང་བ་ཡང་ཡོད་ལ། ལུས་ཤེས་སྐྱེ་ཡུལ་གྱི་ཚ་བ་འཇལ་སོང་ན་ཡང་དེའི་གི་དེ་ནས་ཤེས་པ་དེ་དེ་ལ་ཀྱང་རུང་གི་རེག་བྱ་ལ་འཁྲུལ་དུ་ཡོད་བཟོ་མི་དགོས་ལ། ཀྱང་རུང་གི་རེག་བྱ་ལ་ཡང་དེ་ནས་ཚ་བ་མེད་བཟོ་ནི་མི་དགོས་པ། ཚ་གྲང་གཉིས་ཀ་ཀྱང་རུང་གི་རེག་བྱ་ཡིན་པ་ཇི་ལྟ་བ་དེ་བཞིན་དུ་ཟེར་ན། དེ་ནས་ད་ལྟ་དཔེ་དེ་བཤད་ནས་དེ་གི་བཞིན་དུ། དེ་ནས་ད་ལྟ་ཆུ་འབབ་པའི་གི་ཀླུང་ལ་ཡི་དྭགས་ཀྱི་རྣག་ཁྲག་གི་བློ་སྐྱེས་པའི་གི་ཚེ་ན་ཡང་ཡི་དྭགས་ཀྱི་ལས་ཀྱི་དབང་གིས་ཆུ་ཀླུང་གི་ཆ་ཤས་གཅིག་རྣག་ཁྲག་ཏུ་སྐྱེས་སོང་བ་ཡིན་པའི་གི་ཚེ་ན་རིགས་དྲུག་གི་མིག་ཤེས་དྲུག་པོ་དེ་ཚད་མ་ཡིན་པ་ལ་འདྲ་འདྲ། དེ་ནས་ཡིན་ཀྱང་གཅིག་གིས་གྲུབ་པ་དེ་ཉིད་གཅིག་གིས་འགོག་པ་མ་ཡིན་ནོ་ཞེས་དེ་འདྲ་གསུངས་ཏེ་ཡོད། དེ་གསུངས་འགྲོ་རྒྱུ་དེ་གསུངས་རེད། ད་འདི་མ་ཤེས་དེ་མ་འཁྲུལ་བ་ཡིན་པས་ན། དེ་ནས་ད་འདི་མི་ཤེས་མ་འཁྲུལ་བ་ཡིན་ཟེར་ནས་ཤེས་འདོད་རྒྱུ་དེ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་འདི་དངོས་པོ་སྟོབས་ཞུགས་ཀྱི་རིགས་པ་དང་འགལ། ཐལ་འགྱུར་བའི་ལུགས་ལ་མིའི་མིག་ཤེས་ལ་ལྟོས་ཏེ། མིག་ཤེས་དེ་ཉིད་མ་འཁྲུལ་བས་དེའི་ཡུལ་ཆུ་ཡོད་པ་ཡིན་གྱི། མིག་ཤེས་གཞན་ལྔ་འཁྲུལ་བས། དེའི་ཡུལ་ལྔ་པོ་ཡང་འཇིག་རྟེན་ཉིད་ལ་ལྟོས་ནས་ལོག་པའི་ཀུན་རྫོབ་ཏུ་འདོད་པ་ཡིན་ལ། ཡི་དྭགས་ཀྱི་མིག་ཤེས་ལ་ལྟོས་ནས་མིག་ཤེས་དེ་ཉིད་མ་འཁྲུལ་བས་དེའི་ཡུལ་རྣག་ཁྲག་ཡང་འཇིག་རྟེན་ཉིད་ལ་ལྟོས་ནས་བདེན་པ་ཡིན་གྱི། མིག་ཤེས་གཞན་ལྔ་འཁྲུལ་བ་ཡིན་པ་སོགས་ཐམས་ཅད་ལ་སྦྱར་བར་བྱ་བ་ཡིན་ནོ་གསུངས། དེ་ནས་ད་འདི་རྣམ་གཞག་འདི། དེ་ནས་ད་ལྟ་ཆུ་འབབ་ཀླུང་ལ་ཡི་དྭགས་རྣག་བློ་ཡང་གསུངས་ནས་དེའི་དོན་དེ་རེད་དེ་ཡོད་རེད། ད་འདི་གི་དོན་འདི་ན་ལ། དེ་ནས་རྣམ་གཞག་འདི་དེ་ནས་ར་དཀར་ཆག་བཟོ་ལེ། དེ་ནས་མྱི་རེ་རེ་གིས་དེ་ནས་འདྲ་མི་འདྲ་འདྲ་དེ་ནས་མང་པོ་ཤེས་འདུག་ད་རྗེས་འདི་ཡིན་ན་ད་ལྟ་དེ་རིང་བཟོ་ནས་སྤྱིར་བཏང་གི་དེ་ནས་ད་ལྟ་ཆུ་ཕོ་གང་གི་གོ་ས་དེ་ན་ལ། དེ་ནས་ད་ལྟ་རྣག་ཁྲག་སོགས་དྲུག་ཡོད་ཟེར་ན་རིགས་དྲུག་གི་མིག་ཤེས་དྲུག་གི་ལྟ་བུ་གི་ཚེ་ན་རིགས་དྲུག་སོ་སོའི་ལས་ཀྱི་སྣང་བའི་དབང་གིས་དེ་ནས་དྲུག་འབྱུང་འདྲ་གསུངས་འདུག་ལེ། དེ་ནས་དྲུག་འབྱུང་འདྲ་གསུངས་འདུག་དེ་ནས་དེ་ཟེར་འོང་དུས་ས་ལ། ཡི་དྭགས་མིག་ཤེས་ཀྱིས་རྣག་ཁྲག་གི་ཆ་ཤས་དེ་ཆུ་ཀླུང་གི་ཆ་ཤས་ཀྱིས་རྣག་ཁྲག་ཏུ་སྐྱེས་འགྲོ་ལེ་རེད། དེ་འཇའ་འདྲ་རེད། དེ་ནས་དེ་གསུངས་འདུག་ལེ་རེད། དེ་ནས་དེ་ཟེར་འོང་དུས་ས་ལ་དེའི་སྒྲུབ་བྱེད་ལ་དེ་ནས་རྗེས་ཀྱི་ཐེག་བསྡུས་ཀྱི་གནས་སྐབས་སུ། ཡི་དྭགས་དུད་འགྲོ་མི་རྣམས་ཀྱི་དང་ལྷ་རྣམས་ཇི་ལྟར་རིགས་རིགས་སུ། དངོས་གཅིག་ཡིད་ནི་ཐ་དད་ཕྱིར། དུ་མར་གྲུབ་པར་འདོད་པ་ཡིན་ཞེས། ཐེག་བསྡུས་ཀྱི་གནས་སྐབས་སུ་དེ་ནས་གསུངས་འོང་གི་ཚིགས་བཅད་ཅིག་དེ་ནས་རྗེས་ཀྱི་དྲངས་འདུག་ནི་རེད། དེ་ནས་དངོས་གཅིག་ཅེས་གསུངས་པས། དེ་ནས་དངོས་གཅིག་ཅེས་གསུངས་པས། གོ་གཞུང་ལུགས་ཆེན་པོ་ལ་ད་གོ་བ་རགས་པ་རེ་བྱ་བའི་ཐ་སྙད་མ་སྔ་ཞིག་ཅེས་རྗེས་ཀྱི་གསུང་གཅིག་ཡོད། དེ་ནས་དེ་ཟེར་འོང་དུས་ས་ལ་འདི་ནི་ད་པཎ་ཆེན་ཤཱཀ་མཆོག་གིས་རྗེས་ལ་ཕར་དགག་པ་དེ་གནང་འོང་དུས། དེ་ནས་ད་འདི་གནད་དུ་མ་གོ་བ་ལྟ་བུ་རེ་གསུངས། གནད་མ་གོ་བ་དེ་ནི་རྒྱུ་མཚན་ཅི་ཟེར་ན་ཐེག་བསྡུས་ཀྱི་ལུང་དེ་དེ་ན་སྐྱེ་ཟེར་དེ་འདྲེན་བཏང་འདུག་རེད་གསུངས་པ་རེད་འདི། ཐེག་བསྡུས་ཀྱི་ལུང་དེ་དེ་དུས་ཅི་རེད་ཟེར་ན། དོན་མ་གྲུབ་པར་འདོད་པ་ཡིན་གསུངས་ཀྱི་བརྡ་ལས་གསུངས་པ་རེད། དོན་མ་གྲུབ་པར་འདོད་པ། དོན་མ་གྲུབ་རྫོགས་འདོད་ཀྱི་དེ་སུ་དོན་འགོག་པའི་སྐབས་རེད་གསུངས་པ་རེད། ཁྱོད་རང་ཧ་གོ་ན་དེ། དེ་ནས་ཐེག་བསྡུས་ཀྱི་དེ་ནས་ཡ་ག་དེ་ན་ལ། དེ་ནས་ཡི་དྭགས་དུད་འགྲོ་མི་རྣམས་དང་ལྷ་རྣམས་ཇི་ལྟར་རིགས་རིགས་སུ། དངོས་གཅིག་ཡིད་ནི་ཐ་དད་ཕྱིར་ཟེར་ནས་དེ་གཏན་ཚིགས་བཀོད་འོང་གི་དེ་གི་དགག་བྱ་ག་རེ་བཀག་ཏུ་ཡོད་ཟེར་འོང་ན་དོན་མ་གྲུབ་པར་འདོད་པ་ཡིན་ཞེས་སུ་དོན་བཀག་འགོག་ཟེར་རེད་གསུངས་ནི་རེད་འདི། སུ་དོན་འགོག་ཟེར་གྱི་ལུང་འདི་ཁྱོད་ཀྱི་སུ་དོན་སྒྲུབ་ཟེར་ཟེར་ནས་དེ་ནས་སུ་དོན་ཡོད་པའི་སྒྲུབ་ཟེར་ཟེར་ནས་རྒྱག་འོང་གི་འདི་ད་ཅི་རེད་དེ་ལྟོས་རུ་གསུངས་ནི་རེད། འདི་ཚ་པོ་ཡོད་དེ་སུ་དོན་འགོག་ཟེར་རེད་གསུངས་ནས་འདི། དོན་ཡོད་མ་སུ་དོན་ཡོད་མ་གསུངས། དེ་འདི་རྗེས་ཀྱི་སུ་དོན་སྒྲུབ་འདི་དགོས་ལ་སུ་དོན་སྒྲུབ་ལས་མི་ཚེ་ལ། དེ་ནས་ཁྱོད་ལ་རྣག་ཁྲག་ཡོད་དོ་ནི་སྒྲུབ་འདི་དགོས་འདུག་ལ། དེ་ནས་མེ་འབར་བ། དེ་ནས་ལྕགས་ད་ལྟ་ཡོད་དོ་ནི་མེ་འབར་བ། མེའི་ཆ་ཤས་ཡོད་དོ་ནི་དེ་ནས་དུ་རུ་ཟེར་ནི་ཤེས་འདི་ཞིག་ཡོད་རེད། དེ་ཟེར་ཤེས་ཡོང་དུས། དང་ག་ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་། ཞེས་བཤེས་སྤྲིང་གི་ལུང་དེ་དྲངས་ཏེ་ཡོད། དེ་ནས་བཤེས་སྤྲིང་གི་ལུང་དེ་དེ་ནས་འདྲེན་ཡོང་དུས་ས་ལ། དེ་འདྲེན་དོན་ནི། དེ་ནས་ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ཉི་མ་མ་རེད་ག་སོས་ཀའི་དུས་སུ་ཟླ་བའི་རེག་བྱ་ཚ་ཞིང་བསིལ་བ་ཉིད་དུ་སྐྱེ། དགུན་གྱི་དུས་སུ་ཉི་མའི་རེག་བྱ་གྲང་ཞིང་བསིལ་བ་ཉིད་དུ་སྐྱེ་འགྲོ་ལེ་རེད་དེ། མི་ལ་བདག་ཉིད་རང་གི་སྟེང་ནས་གྲང་དྲོད་དེ་ནས་རེག་བྱ་སོ་སོ་སྟེར་བ་ལ་མི་འགལ་གསུངས་ནས་རྗེས་ཀྱི་དུད་འགྲོའི་གསུངས་འདུག་ད་དེའི་ལུང་གཉིས་དེ་འདྲེན་ལེ་རེད། དེའི་ལུང་གཉིས་དེ་འདྲེན་ཡོང་དུས་ཀུན་ད་པཎ་ཆེན་ཤཱཀ་མཆོག་གི་ལུང་གཉིས་དེ་ཕར་ཁྲིད་ལྡོག་ཀྱི་ཡོད། དེ་ནས་ལམ་གཉིས་དེ་ཕར་དེ་ལྡོག་འོང་དུས་ས་ལ་སྐྱུག་བྲོ་ལྡོག་ལེ་རེད་ཟེར་འོང་ན། ད་ལམ་དང་པོ་དེ་ཐེག་བསྡུས་ཀྱི་ལམ་དེ་སྲིད་དོན་འགོག་བྱེད་རེད། ཁྱོད་ཀྱི་སྲིད་དོན་སྒྲུབ་བྱེད་ཟེར་ནས་འགྲོ་ལེ་རེད་གསུངས་ལེ་རེད། དེ་ནས་སྐྱེ་བརྟན་གྱི་ལམ་དེ་འདྲེན་ཡོང་ལེ་ཡིན་ན་ནི་ཡག་པོ་འདུག་གསུངས་ལེ་རེད། ཁྱོད་རང་གིས། དེ་ནས་ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ནི་ཟླ་བའང་ཚ་ལ་དགུན་ནི་ཉི་མ་གྲང་། དེ་འདྲེན་གསུངས་ལེ་རེད། དེ་འདྲེན་གྱི་རེད་དེ། དེའི་མཚམས་མཚམས་དེ་ན་ལ་ཚིག་རྐང་གཉིས་ཡོད་རེད། དེ་གང་འདྲེན་ཞིག་གསུངས་ལེ་རེད། ལྗོན་ཤིང་འབྲས་བུ་སྨིན་གྱུར་དེ་དག་གི། བཏེག་པ་ཙམ་གྱིས་གླང་ཡང་སྐོམ་པར་འགྱུར་གསུངས་ལེ་རེད། དེ་ནས་ཆུ་བོ་ཙན་དན་འབབ་པའི་ངོགས་འདི་ཆོས་ཅན། དེ་ནས་གྲམ་པ་སྐྱ་ཐལ་ལེ་ཡིན་པར་ཐལ། ཡི་དྭགས་མི་ཤེས་ལ་དེ་ཡིན་པའི་ཕྱིར་ཟེར། ལྗོན་ཤིང་། དེ་ནས་འབྲས་བུ་དང་ལྡན་པའི་ལྗོན་ཤིང་ཆོས་ཅན། ལྗོན་ཤིང་འབྲས་བུ་མེད་པ་ཡིན་པར་ཐལ། དེ་ནས་ཡི་དྭགས་ཀྱི་མི་ཤེས་ལ་དེ་ཡིན་པའི་ཕྱིར་ཟེར། དེ་ནས་འདོད་ན་ལྗོན་ཤིང་འབྲས་བུ་ཡོད་མེད་གཉིས་ཀ་ཡིན་པར་ཐལ། དེ་ནས་ད་ཆུ་བོ་གངྒཱ་ལྟ་བུ་དེ་བརླན་གཤེར་ཡོད་མེད་གཉིས་ཀ་ཡིན་པར་ཐལ། དེ་ནས་ད་དེ་འདྲ་ཟེར་ནས་དེ་ནས་གཏོང་ལེ་རེད། དེ་ནས་ལམ་དེ་ཚོ་ལ་བརྟེན་ནས་འགྲོ་ཡོང་ན་དེ་གཉིས་ཀ་ཡིན་པར་ཐལ་ཟེར་ནས་དེ་འདྲ་དེ་ཟེར་ཡོང་དུས་ས་ལ་འདི་ན་ལ། ད་རྗེ་གིས་དེ་ནས་གསུང་རྒྱུ་དེ་དེ་གསུངས་འདུག་དེ་གསུངས་འདུག་རེད་དེ། དེ་ནས་ད་འདི་ན་ལ། ད་འདི་དེ་འདྲ་ཟེར་ཡོང་དུས་ད་རྗེ་གི་དགོངས་པ་དེ་ག་འདྲ་རེད་དུ་ཡོད་རེད་ཟེར་ཡོང་ན། ད་ལྟ་ཆུ་ཀླུང་གི་ཆ་ཤས། དེ་ནས་ད་ཆུ་འབབ་པའི་ཀླུང་ལ་ཡི་དྭགས་ཀྱི་རྣག་ཁྲག་སྣང་བའི་གི་རྣག་ཁྲག་དེ་ཆོས་ཅན། ཆུ་ཀླུང་གི་ཆ་ཤས་མ་ཡིན་པར་ཐལ། དེ་ནས་རྣག་ཁྲག་ཡིན་པའི་ཕྱིར། ཆུ་འབབ་པའི་ཀླུང་ལ་དམྱལ་བ་པའི་ལྕགས་སྲེག་དེ་ནས་མེ་ཡི་ཕུང་པོ་སྣང་བའི་མེ་དེ་ཆོས་ཅན། ཆུ་ཀླུང་གི་ཆ་ཤས་མ་ཡིན་པར་ཐལ། མེ་ཡིན་པའི་ཕྱིར། དེ་ནས་རྟགས་གསལ་གྲངས་ཚང་དུ་ཁས་ལེན་ཞིང་ཁྱབ་པ་ཁོ་བོ་ཅག་གིས་བཟུང་ནས་གསུངས་པ་རེད། དེ་ནས་མེ་ད་ཆུ་ཀླུང་གི་ཆ་ཤས་ཡིན་ན་མེ་མ་ཡིན་པས་ཁྱབ་པ། ཆུ་ཀླུང་གི་ཆ་ཤས་ཡིན་ན་རྣག་ཁྲག་མ་ཡིན་པས་ཁྱབ་པ། དེ་ནས་དེ་འདྲ་ལྕགས་དོ་གསུངས་པ་རེད། དེ་ཟེར་ཡོང་དུས་ད་ལ་འདི་བདེ་ལེགས་ཉི་མ་གིས་ད་ཁ་རོག་རེ་གསུངས་པ་རེད། དེ་ནས་འདོད་ན་དབང་པོ་མེད་པ་དང་སྒྲ་མེད་ཕྲ་རབ་རྡུལ་བྲལ་བརྒྱད་ཞེས་པའི་གི་ལམ་དེ་ཁྱོད་ཀྱིས་ཁས་ཨེ་ལེན། དེ་ཡིན་ན་ད་ལྟ་འཛམ་བུ་གླིང་ནས་སྣང་བའི་མེ་ཡི་ཕུང་པོ་དེ་ཆོས་ཅན། ཁྱོད་དེ་ན་ཆུ་ཀླུང་གི་ཆ་ཤས་མེད་པར་ཐལ། འདོད་ན་དེ་ནི་ས་ཆུ་མེ་རླུང་གི་རྡུལ་ཕྲན་བརྒྱད་ཐམ་པ་ཚོགས་མེད་པ་ཚོགས་པ་མ་ཡིན་པར་ཐལ་ཟེར་ནས། དེ་འདྲ་འདྲ་དེ་དེ་ནས་གསུངས་ལེ་རེད། དེ་ད་ལྟ་སོགས་ནི་རྡུལ་ཕྲན། དེ་ནས་ད་ལྟ་མེ་ཡི་རྡུལ་ཕྲན་ཟེར་རེད། དེ་མེ་ཡི་རྡུལ་ཕྲན་དེ་དེ་ནི་མེ་ཡིན་མིན་དེ་ད་ཡང་དོགས་གཅོད་རྫོང་དུ་དགོས་ས་ཅིག་རེད་དུ་ཡོད་རེད། དེ་ནས་དེ་མ་དེ་ནས་ད་ལྟ་རགས་པ་ཟེར་རེད། འདི་མེ་རགས་པ། དེ་ནས་ཆུ་ཀླུང་རགས་པ་རེད། ཆུ་ཀླུང་གི་ཆ་ཤས་རགས་པ་ལ་ཟེར་འདུག་དེ་ནས་མེ་ཡི་མིག་ཤེས་ཀྱིས་དེ་ནས་འཛིན་ཐུབ་མིན་གྱི་དེ་ནས་ཆུ་ཀླུང་ཆ་ཤས་ཟེར་འདུག་ཞིག་ཡོད་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་འདྲ་ཟེར་ནས་གཏོང་རེད་འདི་ན་ལ། དེ་ཟེར་ཡོང་ན་ད་ལྟ། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལ་བདེན་ཡིན་ཟེར་འདོད་ཀྱི་སྐད། གནོད་པ་མེད་པའི་དབང་པོ་དྲུག་དེ་མེ་ཡི་མིག་ཤེས་ལྟ་བུར་ལྟོས་དགོས་གསུངས་ནས་ད་ཀུན་མཁྱེན་གྱིས། མེ་ཡི་མིག་ཤེས་ལ་ལྟོས་ཡོང་དུས། དེ་ནས་རིགས་དྲུག་གཞན་གྱི་དེ་ནས་སྣང་ཚུལ་ཚང་མ་དེ་དེ་དུས་ལོག་པའི་ཀུན་རྫོབ་རྫོགས་ནས་བཞག་ཡི་དགོས། བཞག་ཡི་དགོས་གསུངས་པ་རེད། དེ་ནས་འོ་ན་ལྷ་ལ་བདུད་རྩི་སྣང་བ་ལྟ་བུ་དེ་ཡང་དེ་ནས་ལོག་པའི་ཀུན་རྫོབ་ཡིན་རྫོགས་ནས་བཞག་ཡི་དགོས་ཟེར་ནས་དགོས་གསུངས་པ་རེད། ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་རྣམ་པ་གཉིས་པོ་དེ་ལ་གྲགས་ལྡོག་ཟེར་ཡོང་ནི་ཡིན་ཟེར་ན་དེ་གྲགས་ལྡོག་གི་ཟེར་འདུག་ལས་མ་གསུངས་པ་རེད། ལྟོས་ས་གང་ཡང་རུང་བ་ཞིག་གིས་ལྟོས་ནས་དེ་ནས་བཞག་ཡོང་དུས་ས་ལ། དེ་ནས་ད་འདི། འཇིག་རྟེན་ཉིད་ལ་ལྟོས་ནས་ལོག་པའི་ཀུན་རྫོབ་དང་འཇིག་རྟེན་ཉིད་ལ་ལྟོས་ནས་ཡང་དག་ཀུན་རྫོབ་རྫོགས་ནས་བཞག་ཡོང་རྒྱུ་དེ་མེ་ཡི་མིག་ཤེས་ལ་ལྟོས་ནས་དེ་ནས་བཞག་རྒྱུ་རེད་གསུངས་པ་རེད། མེ་ཡི་མིག་ཤེས་ལ་ལྟོས་ནས་བཞག་རྒྱུ་ལུགས་ཀྱི་རྒྱུ་མཚན་ཅི་རེད་ཟེར་ན་ད་ལྟར་གྱི་བསྟན་པ་འདི་གང་གི་དབང་དུ་བྱས་པ་ཡིན་ཟེར་འོང་ན་སྟོན་པ་ཤཱཀྱ་ཐུབ་པ་འཛམ་བུ་གླིང་དུ་དེ་ནས། མི་ཡི་ལུས་རྟེན་ལྟ་བུ་ལ་སོན་ནས་ཆོས་ཀྱི་འཁོར་ལོ་བསྐོར་ཞིང་། ཆོས་ཀྱི་འཁོར་ལོ་བསྐོར་བ་མ་ཚད་ཆོས་འཁོར་དེའི་དགོངས་འགྲེལ། དེ་ནས་གསུང་བ་ཐམས་ཅད་ཀྱང་དེ་ནི་མི་ཡི་སྐད་བརྡ་ཐ་སྙད་དེའི་དབང་དུ་བྱས་སོང་ནི་རེད་དེ་མི་ལ་སྣང་བ་ཐམས་ཅད། དེ་ནས་ཐ་སྙད་བདེན་པ་དུ་བཞག་འདི་དགོས་རེད། མི་ལ་མི་སྣང་བ་ཐམས་ཅད་ཐ་སྙད་བདེན་པ་དུ་བཞག་གི་མ་རེད། དེ་ཟེར་ཡོང་དུས་ས་ལ་ཐ་སྙད་བདེན་པ་མ་ཡིན་པ་དེ་ལ་ལོག་པའི་ཀུན་རྫོབ་རྫོགས་ནས་ཕར་བཞག་གི་དགོས་རེད་གསུངས་ནི་རེད། དེ་ཡི་གྲགས་ལྡོག་གི་ཆེ་ཟེར་ལས་མ་གསུངས་ནི་རེད་འདི། དེ་ནས་དེ་ཟེར་ཡོང་དུས་ས་ལ། འོ་ན། དེ་ནས་མེ་ཡི་མིག་ཤེས་དེ་མ་འཁྲུལ་ཞིང་མེ་ཡི་ད་ལྟ་མིག་ཤེས་ཀྱི་ཡུལ་དེ་བཞག་དགོས། དེ་ནས་སྟོན་པས་རིགས་དྲུག་སོ་སོའི་སྐད་དུ་ཆོས་སྟོན་པ་ཡོད་རེད་ལ་ཟེར་ན་དེ་ངོ་མ་ཡོད་རེད་གསུངས་ནས་སྟོན་པས་རིགས་དྲུག་སོ་སོའི་སྐད་དུ་ཆོས་སྟོན་པ་ཡོད་རེད། ཡི་དྭགས་ཀྱི་སྐད་ལ་ཆོས་སྟོན་པ་ཡོད་རེད་དེ། དེ་དུས་ཡི་དྭགས་ཀྱི་དེ་ནི་མིག་ཤེས་དེ་མ་འཁྲུལ་ཞིང་ཡི་དྭགས་ཀྱི་དེ་ནི་མཐོང་བ་དེ་ཚད་མས་གྲུབ་རྫོགས་འདུག་དགོས་རེད་གསུངས་ནས་རེད། རེད་དེ་འོན་ཀྱང་ད་ལྟ་དབུ་མ་འཇུག་པ་འདི་འཇམ་དབྱངས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་དགོངས་འགྲེལ། དེ་བཞིན་དུ་རྩ་བ་ཤེས་རབ་ཀྱི་དགོངས་འགྲེལ། རྩ་བ་ཤེས་རབ་དེ་འཇམ་དབྱངས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་བསྟན་སྟོང་པ་ཉིད་ཀྱི་རིམ་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཞིག་རེད་དུ་ཡོད་རེད། དེ་ལྟ་བུའི་སྐད་དེ་ནས་མདོ་དེ་དེ་ནས་འཛམ་བུ་གླིང་དུ་དེ་ནས་གསུངས་སོང་ནས་འཛམ་བུ་གླིང་དུ་མི་ཡི་དབང་དུ་བྱས་ནས་གསུངས་ནས་རེད། ད་ལྟར་གྱི་བསྟན་པ་འདི་གང་གི་དབང་དུ་བྱས་པ། དེ་ནས་གཞི་སོ་སོའི་མཐོང་ཚུལ་མི་ཡི་དབང་དུ་བྱས་པ་སོགས་ཤིན་ཏུ་ཞིབ་པའི་སྐད་དེ་ནས་རྣམ་གཞག་དེ་ཚོ་ཁོ་བོའི་ཡུལ་ཡིན་ནས་གསུངས་ནས་རེད། དེ་ཟེར་ཡོང་དུས་ས་ལ་ད་དེའི་དབང་དུ་བྱས་ནས་བཞག་ལེ་རེད་དུས། དེ་ནས་ད་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་རྫོགས་འདུག་གི་གཉིས་པོ་དེ་ལྟོས་ས་སོ་སོ་ལ་ལྟོས་ནས་སྣང་མི་སྣང་གི་ཁྱད་པར་བྱེད། དེ་ནས་བག་ཆགས་རྟེན་འབྱུང་གི་ཤེས་པ་ཡིན་མིན་གྱི་དེ་ནས་ཁྱད་པར་བྱེད་ལ་བཞག་གི་རེད་མ་གཏོགས་པ་གི། དེ་ནས་སྤྱིར་བཏང་དེ་ནས་འཇིག་ལྡོག་ཆེ་བཞག་འདུག་དགོས་མ་ཡ་ལྡོག་ཆེ་བཞག་འདུག་དགོས་མ་དེ་འདྲ་གསུངས་ནས་རེད། དེ་ཟེར་ཡོང་ས་ལ་འདི་ན་ལ་དེ་ནི་འཇུ་མི་ཕམ་ལྟ་བུ་ཅིག་ཡིན་ན་དེ་འཇོག་ལུགས་གཞན་གྱིས་བཞག་རེད། དེ་ནས་འཇོག་ལུགས་གཞན་གྱིས་ཆི་འདྲ་བཞག་རེད་ཟེར་ན། ད་སྤྱིར་བཏང་གི་དབང་དུ་བྱས་ན། ཚད་མ་ཡིན་ཆེ་ཆུང་དེ། དེ་ནས་གནས་ཚུལ་ལ་ཞུགས་མ་ཞུགས། བློ་དེ་གནས་ཚུལ་ལ་ཞུགས་མ་ཞུགས་ཀྱི་སྒོ་ནས་བཞག་གི་རེད་གསུངས་ན་རེད། དེ་ལྟར་བྱས་ནས་བཞག་འོང་ན་ཚད་མ་ཡིན་ཆེ་ཤོས་དེ་ཡུལ་གྱི་གནས་ཚུལ་ལ་ཞུགས་ཆེ་ཤོས་ཀྱི་བློ་དེ་ཡིན་དུས་སྒོ་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་གནས་ཚུལ་མཐར་ཐུག་རྟོགས་པའི་བློ་རེད་དུ་ཡོད་རེད་དེ། དེ་ནས་བྱང་སེམས་འཕགས་པ་རྣམས་ཀྱི་མཉམ་གཞག་དེ་ནས་ད་ལྟ་རང་རྒྱལ་འཕགས་པ། དེ་ནས་ཉན་ཐོས་འཕགས་པ་རྫོགས་ཚུལ་ཟེར་ནས་ཟེར་བཞག་དགོས་རེད་གསུངས་ན་རེད། དེ་མ་ཡིན་པ་གི་སོ་སོ་སྐྱེ་བོའི་དབང་དུ་བྱས་བཞག་ན་ནི་རིགས་དྲུག་གི་དེ་ནི་སེམས་ཅན་སོ་སོ་ལ་ལྟོས་ནས་བཞག་འོང་དུས་ས་ལ། ལྷ་དེ་ཚད་མ་ཡིན་ཆེ་བ་འདྲ་ཞིག་དེ་ནི་མི་དེ་ཚད་མ་ཡིན་ཆེ་བ་འདྲ་ཞིག་ཡི་དྭགས་མི་རིགས་ཀྱི་དུད་འགྲོ་ཡི་དྭགས་དམྱལ་བ་པའི་སེམས་ཅན་དེ་དེ་ནི་འཁྲུལ་ཆེ་ཤོས་འཁྲུལ་ཐབས་ཆེ་ཤོས་རེད་དུ་ཡོད་རེད། དུད་འགྲོ་རྫོགས་ནས་དེ་ནི་སོ་སོ་ལ་ལྟོས་ནས་དམྱལ་བ་ལ་ལྟོས་ན་ཡི་དྭགས་དེ་ཚད་མ་ཡིན་ཆེ། ཡི་དྭགས་ལ་ལྟོས་ན། དུད་འགྲོ་དེ་ཚད་མ་ཡིན་ཆེ། དུད་འགྲོ་ལ་ལྟོས་ན་མི་དེ་ཚད་མ་ཡིན་ཆེ། མི་ལ་ལྟོས་ན་ལྷ་དེ་ཚད་མ་ཡིན་ཆེ་ཞེས་པ་ལྟ་བུ། དེ་ནི་དུད་འགྲོ་ཟེར་ནས་ཚད་མ་ཡིན་ཆེ་ཆུང་གི་སྒོ་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་སྒོ་ནས་བཞག་ཡོད། མི་ལ་ལྟོས་ན། དེ་ནས་ད་དུད་འགྲོ་དེ་ཟེར་ནས་དེ་ནས་བཞག་བསྡད་རེད་འདྲ་ཅིག་ཡོད་རེད་དེ། སྒོ་དེ་ནས་ད་འདི་ན་སྐབས་འདི་ན་ལ་དེ་ནས་དུད་འགྲོ་ཀུན་མཁྱེན་གྱིས་དེ་ནས་དགོས་དོན་ཅིག་ཡོད་ལེ་མ་རེད་གསུངས་ནས་རེད། སོ་སོ་ལ་ལྟོས་དགོས་ཀྱི་ནི་སོ་སོ་རེད་དུ་ཡོད་གསུངས། འོ་ན་དོགས་པ་ཅིག་ཡོད་གསུངས། དོགས་པ་ཅི་འདྲ་ཡོད་རེད་ཟེར་ཡོང་ན། མི་ཡི་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ཞིག་གིས་གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་ཅིག་གིས་དཔྱད་བལྟས་ཡོང་ན་དམྱལ་བ་ལྕགས་སྲེག་གི་ས་གཞི་དེ་མཐོང་རེད་ལེ་གསུངས་ནས་རེད་གསུངས་ནས་རེད། དེ་མཐོང་འོང་ན། དེ་ནས་དམྱལ་བ་ལྕགས་སྲེག་གི་ས་གཞི་དེ་དེ་ནས་ལོག་པའི་ཀུན་རྫོབ་མ་ཡིན་པར་ཐལ། མི་ལ་སྣང་བའི་ཕྱིར་ཟེར་འོང་ན། མི་ཡི་ལྷན་སྐྱེས་ཀྱི་བློ་ལ་སྣང་བ་ཞིག་ད་ལྟ་དེ་ལྟ་གི་རེད་གསུངས་ནས། ད་ལྟ་དེ་ཚོ་ནི་དེ་ནས་མི་གི་དེ་ནས་རྟེན་ལ་ཐོབ་ཚུལ་ནི་གི་ལྷན་སྐྱེས་ཀྱི་བློ་མ་རེད། སྦྱར་བྱུང་གི་དེ་ནས་བློ་རེད་དུ་ཡོད་རེད་དུས། དེ་ནི་འདྲ་མ་རེད་འདྲ། དེ་ནས་དེ་འདྲ་ཅིག་གསུངས་པ་རེད་དེ། དེ་ནས་ད་དེ་ལ་དེ་ནས་སྣང་ཚུལ་འདྲ་ཅིག་དེ་ནས་གཞན་རེད་དུ་ཡོད་རེད་དེ། དེ་ཟེར་ཡོང་ས་ལ་འདི་ཚོ་གི་སྣང་ཚུལ་འདི་ལ་ད་ལྟ་ལམ་འབྲས་སྣང་གསུམ་དེ་ཚོའི་ནང་ལ་བཤད་ཡོང་ས་ལ། དེ་ནས་ལས་སྣང་འཁྲུལ་སྣང་ཟེར་ནས་གཉིས་བཤད་དུ་ཡོད་རེད། སྤྱིར་བཏང་གི་དེ་ནས་སོ་སོ་སྐྱེ་བོ་ཅིག་གི་རྒྱུད་ཀྱི་བློ་ཐམས་ཅད་འཁྲུལ་སྣང་རེད་གསུངས་ནི་རེད། འཁྲུལ་སྣང་ཅི་རེད་ཟེར་ན། དཔེར་ན་མ་དག་སྣང་བ་ཙམ། སྣང་བ་ཅན་དེ་མ་དག་པའི་སྣང་བ། མ་དག་པའི་སྣང་བ་དེ་སུ་ལ་ཤར་ཞེས་འོང་ན། སེམས་ཅན་ལ་མ་དག་པའི་སྣང་བ། རྣལ་འབྱོར་པ་ལ་ཉམས་ཀྱི་སྣང་བ། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་དག་པའི་སྣང་བ་ཟེར་འདི་ཀྱི་སྣང་བ་རྣམ་པ་གསུམ་ཡོད་པའི་གི་རྟེན་གྱི་གང་ཟག་རྣམ་པ་གསུམ་བཞག་ཏུ་ཡོད་རེད་དུས། དེའི་ནང་ནས་མ་དག་པའི་སྣང་བ་གི་རྟེན་དེ་སོ་སོ་སྐྱེ་བོ་ཐ་མལ་པ་བཞག་ཏུ་ཡོད་རེད། སོ་སོ་སྐྱེ་བོ་ཐ་མལ་པ་ཟེར་བ་ཅིག་དེ་ལ་མ་ཤོར། དཔེར་ན་སོ་སོ་སྐྱེ་བོ་ཐ་མལ་པ་རྣམས་ལ་སྣང་བ། དེ་ནས་ད་ལྟ་ལྷ་ཡི་བདུད་རྩི་སྣང་བ་ནས་བཟུང་སྟེ། དེ་ནས་དམྱལ་བ་པའི་ལྕགས་སྲེག་ས་གཞི་སྣང་བའི་བར་གྱི་སྣང་བ་ཡོངས་སུ་རྫོགས་པ་དེ་དང་། དེ་བཞིན་དུ་དེ་ནས་མཁས་པ་ཆེན་པོ་སློབ་དཔོན་དབྱིག་གཉེན་ལྟ་བུ་ཞིག་ཡིན་ན་ཡང་། ཁྱོད་ལ་དགའ་བའི་ཉམས་ཀྱི་སྣང་བ་སྣེ་གཅིག་ཆ་མྱོང་མེད་ན། ཁྱོད་རང་གི་སྣང་བ་ཡོངས་རྫོགས་དེ་མ་དག་པའི་སྣང་བ་རེད་དུ་ཡོད་རེད་གསུངས་པ་རེད། དེ་ནས་སོ་སོ་སྐྱེ་བོ་དེ་ནས་ཐ་མལ་པ་ཞིག་ཡིན་ན་ཡང་ཁྱོད་ལ་དགའ་བའི་ཉམས་ཀྱི་སྣང་བ་ཞིག་ཡོད་ན། སྣང་བ་དེ་ལ་དེ་ནས་ཡི་དྭགས་ཀྱི་སྣང་བ་དུད་འགྲོའི་སྣང་བ་མང་པོ་ཞིག་དེ་ནས་ཤར་ཡོང་རྒྱུ་ཡོད་རེད་དེ། འོན་ཀྱང་དེ་རྩ་རླུང་གི་ཟད་པའི་གི་དབང་གིས་དེ་ནས་སྣང་ལེ་རེད་དུས། དེ་ནས་ཉམས་ཀྱི་སྣང་བ་རྫོགས་འདུག་དགོས་རེད་ཟེར་ནས་དུད་འགྲོ་ཟེར་ནས་བཤད་དུ་ཡོད་རེད། དེ་ནས་དེ་ཟེར་ཡོང་ས་ལ་ད་འཁྲུལ་པའི་སྣང་བ་ཟེར་རྒྱུ་དེ་རེད། དེ་ལས་ཀྱི་སྣང་བ་ཟེར་འདུག་རྒྱུ་དེ་ག་འདྲ་རེད་ཟེར་ན། ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་དེ་ལས་སྣང་རེད་གསུངས་ནི་རེད། དེ་ནས་དེ་ཟེར་ཡོང་ས་ལ་དེ་གཉིས་སོ་སོ་སེ་ལེན་དུ་ཟེར་ནས་དེ་ནས་བཤད་དུ་ཡོད་རེད་དེ། དེ་འདི་ན་ལ་དེ་ནས་ཤེས་རབ་ཀྱི་འཁོར་མ་འདི་ན་ལ་ད་དབུ་མ་འཇུག་པ་ནང་ནས་བཤད་སྟངས་དེ་འཁོར་རེད། དེ་ཟེར་ཡོང་དུས་ཡི་དྭགས་ཀྱི་མིག་ཤེས་ལ་ལྟོས་ནས་མིག་ཤེས་དེ་ཉིད་རྣག་ཁྲག་སྣང་འོང་རྒྱུ་དེ། མིག་ཤེས་དེ་ཉིད་མ་འཁྲུལ་ཞིང་དེ་ཡོད་རྣག་ཁྲག་ཡང་འཇིག་རྟེན་ལ་ལྟོས་ནས་བདེན་པ་ཡིན་ཞིང་། མིག་ཤེས་གཞན་ལྔ་འཁྲུལ་བ་ཡིན་པ་སོགས་ཐམས་ཅད་ལ་སྦྱར་བར་བྱ་བ་ཡིན་ནོ། གལ་ཏེ་མི་ཡི་མིག་ཤེས་དང་ཡི་དྭགས་ཀྱི་མིག་ཤེས་སོགས་ལ་ལྟོས་ནས་མ་བཞག་པར་སྤྱིར་མི་ཡི་མིག་ཤེས་དེ་འཁྲུལ་ལམ་མ་འཁྲུལ་ཟེར་འོང་ན། འདི་ཀུན་རྫོབ་ཐམས་ཅད་བློ་ལ་དེ་ལྟར་སྣང་བའི་དབང་གིས་བཞག་པ་ཁས་ལེན་པ་ཁས་བླང་བ་ཡིན་གྱི། ཡུལ་ཅན་གྱི་བློ་ལ་མ་ལྟོས། བློ་ལ་མ་ལྟོས་པའི་དོན་བཞག་མི་ཤེས་པ་ནི་ཀུན་རྫོབ་ཐ་སྙད་ཀྱི་དབང་གིས་བཞག་པའི་དོན་ཡིན་པར་གོང་དུ་བཤད་མ་ཟིན་ནོ། དེ་ཟེར་འོང་དུས་ས་ལ་ད་འདི་གནད་དུ་ཧ་གོ་གི། འདིའི་ཚན་འདི་བློ་ལ་འཇགས་ཡག་བཟོ་དགོས་རེད་མ་གཏོགས་པ་གི་རྩོད་འོང་དུས་ས་ལ། དེ་ནས་སུ་ལ་ལྟོས་ནས་ཤི་རྫོགས་འདུག་མི་དགོས། ཀུན་རྫོབ་དོན་དམ་ཤི་རྫོགས་འདུག་མི་དགོས། དེ་ནས་ཁ་རོག་ཡིན་མིན་གྱི་ཐག་ཆོད་ཤོག་དུས་རེ་རྫོགས་ནས་དེ་ནས་འུར་སྒྲ་འདྲ་མང་པོ་རྒྱས་འོང་རེད། དེ་འུར་སྒྲ་མང་པོ་རྒྱས་འོང་དུས་ས་ལ་བློ་ལ་མ་ལྟོས་པ་དེ་ནས་འཇོག་མི་ཤེས་གསུངས་ནས། ཀུན་རྫོབ་ཐ་སྙད་ཀྱི་རྣམ་གཞག་ཐམས་ཅད། དེ་ནས་བློ་ལ་མ་ལྟོས་པར་འཇོག་མི་ཤེས་པ་ཀུན་རྫོབ་ཐ་སྙད་ཀྱི་དབང་གིས་བཞག་ཅེས་པའི་དོན་ཡིན་པས་གོང་དུ་བཤད་མ་ཟིན་ནོ། འོན་ཀྱང་དེང་སང་གི་བྱིས་པ་རྣམས་ཀྱིས་འདི་མ་གོ་བས། གྲུབ་མཐའི་གནད་འཆུག་པ་སྣང་ངོ་། དོན་འདི་ཉིད་རབ་རིབ་དང་ལྡན་དབང་པོ་ཅན། མཚུངས་པ་ཆུན་པ་རྣམས་ལ་ཡི་དྭགས་རྣམས་ལ་ཡང་ཞེས་པ་རྩ་འགྲེལ་ཉིད་ཀྱི་དོན་ལ་དཔྱད་ན་མི་རྟོགས་པའི་དོན་མེད་དོ་གསུངས་པ་རེད། དེ་ད་དབུ་མ་འཇུག་པའི་དགོངས་པ་དང་མི་འགལ་བའི་དོན་དག་རེད། དངོས་པོ་སྟོབས་ཞུགས་ཀྱི་རིགས་པ་དང་ཇི་ལྟར་འགལ་ན། ཤཱཀྱ་ཐུབ་པས་གཟུགས་ཅན་ལ་མཛེས་མི་མཛེས་ཀྱི་རྫས་གཉིས་ཡོད་པར་ཐལ། དེ་ལ་ལྟ་བུའི་འོད་སྲུང་གི་མིག་ཤེས་དང་རྫོགས་བྱེད་ཀྱི་མིག་ཤེས་གཉིས་མ་འཁྲུལ་བ་མཚུངས་པའི་ཕྱིར། ཆུ་ཕོར་གང་ལ་རིགས་དྲུག་གི་མིག་ཤེས་དྲུག་གིས་བལྟས་ནས་ཆུ་ཕོར་གང་མི་ཁོ་ནས་བཏུང་བའི་གི་ཚེ་ན། མི་དེས་བདུད་རྩི་དང་རྣག་ཁྲག་སོགས་ཀྱི་རྫས་ཆ་དྲུག་བཏུང་བར་འགྱུར་ཏེ། ཆུ་ཕོར་གང་གི་གོ་ས་ན། རྫས་དྲུག་ཅིག་ཆར་དུ་ཡོད་པའི་ཕྱིར་རོ་གསུངས། ཆུ་ཕོར་གང་གི་གོ་ས་ན་རྫས་དྲུག་ཅིག་ཆར་དུ་ཡོད་པའི་ཕྱིར་རོ་གསུངས། དེ་ནས་ད་རེག་གྲོགས་ཀྱི་མི་ཤེས་གྲོགས་ཀྱི་བལྟས་ནས། དེ་ནས་ཆུ་དེ་མིག་གིས་མཐོང་བཞུགས་པའི་གི་ཚེ་ན་རྣག་ཁྲག་མཐོང་བར་ཐལ་ལོ་ཟེར་ནས་དེ་བཤད་འདུག་ཁྲོ་ཆུ་མཐོང་བར་ཐལ་ལོ་གསུངས། དེ་ཁྲོ་ཆུ་མཐོང་བཞུགས་དུས་དེ་གས་དེ་ནས་ལུས་རྩ་འོང་བར་ཐལ་ལོ་ཟེར་ནས་དེ་ཟེར་གི་རེད་ལེ། དེས་ན་ཐོགས་བཅས་ཀྱི་དངོས་པོ་རྫས་སོ་སོ་བ་གྲོགས་གོ་ས་གཅིག་ཏུ་གནས་པར་འདོད་པ་འདི་ནི་དབང་གིས་ཚུགས་པ་མ་གཏོགས་པ་སུ་ཞིག་གིས་སྣང་བ་མིན། འདི་གསུངས་པ་རེད། འདི་དེ་ནས་ད་དངོས་སྟོབས་རིགས་པ་དང་འགལ་དུ་ཡོད་གསུངས་ནས། སྟག་ཚང་ལོ་ཙཱ་བ་གིས་འདི་གཏོང་ནི་རེད། པཎ་ཆེན་ཤཱཀ་མཆོག་གིས་ད་འདི་གཏོང་རེད། དེ་ནས་དེ་ཟེར་འོང་དུས་ས་ལ། འདི་གི་འདི་ལ་ད་ཚུར་གཏོང་འོང་དུས་ད་ལྟ་ག་རེ་གཏོང་རེད་ཟེར་འོང་ན། ཚུར་གཏོང་འོང་དུས་ག་འདྲ་གཏོང་འོང་རེད་ཟེར་འོང་ན། ཁང་པ་གཅིག་གི་ནང་དུ་ལ། དེ་ནས་ཀ་བ་གཉིས་མི་ཤོང་བར་ཐལ། དེ་ནས་ཁང་པའི་གོ་ས་དེ་གོ་ས་གཅིག་ཡིན་པའི་ཟེར། དུད་འགྲོ་རྫོང་ཞིག་དེ་ཟེར་ནས་ཚུར་གཏོང་ནི་རེད། དེ་བཞིན་དུ་ས་གཞི་ཆེན་པོ་འདི་ཡི་ཐོག་ལ། དེ་ནས་རི་ར་བ་བྲག་ཁང་ཆེན་མང་པོ་གནས་མི་ལོ་བར་ཐལ། ཐོག་མ་ཐོགས་བཅས་ཀྱི་དངོས་པོ་ཡིན་ཞིང་གོ་ས་དེ་ས་གཞི་ལྟ་བུ་གཅིག་ཡིན་པའི་ཟེར་ཟེར་ནས་དུད་འགྲོ་ཟེར་ནས། དེ་ནས་ཚུར་གཏོང་དུ་ལ་དེ་འདྲ་རེད་དུ་ཡོད་གསུངས་ནས། དེ་དེ་འདྲ་རེད་དུ་ཡོད་ཟེར་འོང་ན་ཡང་། དེ་ནས་འདྲ་འདྲ་རེད་དུ་ཡོད། དེ་ཡང་དེ་ནས་འདྲ་འདྲ་རེད་དུ་ཡོད། ཅི་འདྲའི་འདྲ་འདྲ་རེད་དུ་ཡོད་ཟེར་ན་ཆུ་ཕོར་གང་གི་གོ་ས་ལ། ཆུ་ཕོར་གང་ཨེ་ཡོད་མི་ཡོད་ད་དེ་ཟེར་དྲི་འོང་ཆོག་ལེ། ཆུ་ཕོར་གང་ཡོད། རྣག་ཁྲག་ཕོར་གང་ཡོད། བདུད་རྩི་ཕོར་གང་ཡོད། དེ་ནས་ཁྲོ་ཆུ་ཕོར་གང་ཡོད་ཟེར་འོང་ན། དེ་ནས་ཕོར་དྲུག་ཐོན་པ་རེད། གདོས་བཅས་ཀྱི་དངོས་པོ་དྲུག་ཐོན་པ། གདོས་བཅས་ཀྱི་དངོས་པོ་དྲུག་ཐོན་པ་དེ་ཕོར་གང་གི་གོ་ས་ལ་གནས་ཐུབ་མི་ཐུབ་ད་དེ་དྲི་དགོས། དེ་ནས་དེ་དྲི་འོང་དུས་ས་ལ། དེ་ནས་བདུད་རྩི་ཕོར་གང་རྣག་ཁྲག་ཕོར་གང་སོགས་ཡོད་པ་མི་འདོད་ཅེས། དེ་ནས་རྗེས་འབྲང་དེ་ཚོ་གིས་དེའི་སྐྱོན་དེ། དེ་ནས་ད་ལྟ་སྤོང་བར་འདོད་ན། དེ་ནས། ད་ལྟ་དེ་འདྲ་ཟེར། དེ་ནས་ཆུ་ཕོར་གང་གོ་ས་དེ་ན་ལ། དེ་ནས་ཕོར་དྲུག་ཡོད་པ་ཁས་མི་ལེན་ནས་ཆ་ཤས་དྲུག་ཡོད་ཁས་ལེན་འདི་དེ་ནས་ཁ་རོག་རེད་དུ་ཡོད་རེད། ཆུ་ཕོར་གང་མིག་གིས་བཏང་འོང་ན། དེ་ནས་ད་ལྟ་དྲུག་ཆ་ལས་དེ་ནས་ཆུ་ཕོར་གང་བཏུང་རྒྱུ་མེད་པ། དེ་ནས་དེའི་སྟེང་དེ་ན་ལ་རྫས་དྲུག་ཆ་བཏུང་བར་ཐལ་བའི་གི་སྐྱོན་དེ་གནས་པའི་གི་སྟེང་དེ་ལ་ཆུ་ཕོར་གང་བཏུང་རྒྱུ་མ་རྙེད་པར་ཐལ་བའི་གི་དེ་ནས་སྐྱོན་ཡོད་རེད་ཟེར་ནས་ད་དེ་ནས་འདྲ་ག་དེ་ནས་འོ་དེ་སོང་ད་འདི་ན་ཡང་། དབང་གིས་ཚུགས་པ་མ་གཏོགས་པ་སུ་ཞིག་གིས་སྣང་བ་ནི་ཞེས་བྱ་བ་གསུངས།